This is the Tibetan camp number 3's workshop, or let's say, where our tractors are stationed, and it is used for agriculture and, as you can see, the way to the workshop, and this was quite useful when the Tibetan settlement Phuentsholing was started here in Gajapati district, Odisha. Now there are few tractors which are still running for fields to sow the maize. བཀྲ་ཤིས་བདེ་ལེགས། बाबु, नमस्ते। ལགས། ལགས། འདི་ཁོ་རང་ཝོག་ཤོབ་འདི་ད་ལྕགས་འདི་ལྕགས་ལོ་བཟང་བཟོ། ལགས། ལགས། ད་ལྟ་ཁ་ཚུར་ང་དུས་ཚོད་ཟེར་རེད། རྒན་ལགས་འདི་དེ་གི་ང་ཚོ་གི་ཨིན་ཅར་ཇི་ཡིན་ན། དེ། ང་ཚོའི་བ་ལས་ཕར་ཚུར་ལྟ་རྟོག་བྱེད་མཁན་དང་། ལགས། ལགས། ད་ལྟ་ཁོ་རང་ལ་ཚ་ལ་རྒྱན་རེད། ལགས་སོ། ཁོ་རང་རོགས། ལགས་སོ། ད་ལྟ་ཁ་ཚུར་ང་ཚོ་ཟེར་རེད། ང་ཚོ་ལྕགས་ལ་ཌི་མཱན་ཌི་སྤྲད་རོ། ལགས། ལགས། ལྕགས་ཌི་མཱན་ཌི་སྤྲད་ལྕགས་ཡོང་ཡ་ལགས་འདུག་བ། ལགས་ལགས། ད་ན་ཞིག་གི་མཚོ་འགྲམ་དུ་ཇི་རང་གི་མཚོ་འགྲམ་དུ་ཁང་པ་ཆེན་པོ་ཞིག་བཟོས། ལགས་ལགས་ལགས། འོ་དེ་གི་ད་ལྟ་གི་རིལ་ཚང་མ་ང་ཚོ། ལགས་ལགས་སྒོ་ལགས། སྒེའུ་ཁུང་ཚང་མ། ལགས་ལགས་ལགས། པར་ཀིང་དང་ང་ཚོ་པི་ལེ་སི་བསྡད་ས་ཞིག་འདུག་ལགས་ལགས། དེ་ཚང་མ། ལགས། དེ། ལགས། གཙོ་བོ་ང་ཚོ་ད་དེ་གཞིས་ཆགས་ཀྱི་རེད་བ་ལ། དེ་ལགས་ལགས། ཝོག་ཤོབ་དེ་ཨ་ནི་དེ་ནམ་རྒྱུན་ཞིང་ཁ་དང་དེ་གི་ཊེག་ཊར་ཡོད་རེད་བ། རེད། དེ་ད་ཞིང་ཁ་དེ་ལ་སྟབས་བདེ་འདྲ་བྱེད་དུས། རེད། ད་ངོ་མ་ང་ཚོ་ཆུང་ཆུང་སྒང་ལ་ཡིན་ན་དེ་ལ་མང་པོ་སླེབས་མྱོང་རེད་བ། ལགས་ལགས། དེ་དུས་ཊེག་ཊར་བཟོ་ཡ་དང་དེ་འདྲའི་ལས་ཀ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་རེད་རེད། སྐབས་དེ་གར་ད་མི་མང་པོ་ཐོན་སྐྱེད་དང་ག་རེད། ཚང་མ་ཡོད་རེད། རེད་རེད། ད་ལྟ་ཡིན་ན་ཡོད་རེད། ད་མི་ཚང་མ་ད་གང་ཅི་ཕྱོགས་ལ་ཡིན་ན་འགྲན་བསྡུར་ཆགས་བསྡད་རེད་བ། རེད་རེད་རེད། འགྲན་བསྡུར་ཆགས་བསྡད་དུས་ཡིན་ཡིན་པས་ནས་ཀྱི་རོ། ད་ལྟ་བར་དུ་ད་དུ་ཟེར་ན་ཊེག་ཊར་ ད་ལྟ་ཁ་ཤས་ཤིག་འདུག་ཨ་ནོ། ཡོད་རེད། ད་ང་ཚོ་སི་ཛིན་སྒང་ལ། ལགས་ལགས། ཞིང་ཁ་རྨོས་སྒང་ལ་ང་རང་ཁོ་རང་ཚོ་བཏང་བྱས་འདི་ལ་ང་ཚོ་དུས་ཚོད་ཡོད་རེད་བ། ལགས་ལགས་ལགས། ད་ནང་བཞིན་ད་ཡང་མ་རྒན་སྤྲོ་ཡ་ག་ལ་ང་ཚོ་ཡོད་ཁ་ཅིག་མ་རྒན་སྤྲོ་ཡ་ག་ལ། ལགས། དེ་ལ་ད་ང་ཚོ་བྱེ་མ་དང་དེ་འདྲའི་འོ་རེ་ཡིན་ཅི་དེ་རེད། ལགས་ལགས། ཨ་ལས་དེ་གཞོང་པ་དེ། སྣུམ་ཞིག་འདུག་ལགས། ད་ནང་བཞིན་མ་རྒན་འོ་རེ། ཕ་གི་མི་ཤིན་སྤྲོ་ཡ་རེད། ལགས། ཨ་ལས་ལགས། མ་རྒན་སྤྲོ་ཡ་ག་ལ། ལགས་ལགས། ད་ནང་བཞིན་པར་ཊག་འདི་ད་ཁ་ཚུར་ག་ད་ལོ་མང་པོ་འགྲོ་ཚར་རྒྱུ། རེད་རེད། ངོ་མ་ངོ་མ་དེ་རེད་ད། མ་རྒན་འདི་འོར་ཆི་གོ། ལགས་ལགས་ལགས། ད་ནང་བཞིན་གེ་སི་ད་ག་རེ་ཅིག་ད་འོར་གོ། ལགས་ལགས་ལགས། སྐབས་དེ་ག་ནི་ཁྱེད་ནང་ལོགས་ལ་ཡིན་ནའི་ད་ག་རེ་སུས་ཌི་མཱན་ཌི་སྤྲད་སོང་ན། ལགས་ལགས། ད་ནང་བཞིན་གྱི་ཞལ་འདོན་ཆེན་པོ་དེ་འདྲ་ཤོར་སོང་ན། སྦྱིན་བདག་དེ་འདྲ་ན་འདི་ལ་ཨ་ཙི་དེ་ད་ཁ་ཚུར་ག་ད་འདི་ག་རེད། ལགས་ལགས། ད་ནི་ག་རེ་ལོ་མང་པོ་འགྲོ་ཚར་རྒྱུ། ལགས་ལགས་ལགས། 18 20་འགྲོ་ཚར་རྒྱུ། ལགས་རེད་ལགས་རེད། ད་གཞུང་ཁོ་རང་གི་ཡང་ཁོ་ཅིག་ཚད་འབྱོར། ལགས་རེད་ལགས་རེད། འགྲོ་ཆོག་ཡ་དང་མ་ཆོག་ཡ། ལགས་རེད་ལགས་རེད་ལགས་རེད། དེ་འདྲ་ཞིག་གནས་ཚུལ་ལོ་20་ཕྱིན་ན་ཡང་དེ་འདྲ་ཞིག་འདུག་ཨ། དེ་འདྲ་ཆགས་འདུག་ག་ཚོད་ཅིག་ཡིན་ན་ལོ་5་རེ་ཅིག་འདུག་རེད་རེད་རེད། དེ་ལོ་10་རེད། རོགས་རྒྱག་ཆ་ལོ་10་རེད། ལགས། དེ་ཡིན་མིན་ནས་ང་ཚོ་གི་ད་ལྟ་བར་དུ་རི་ནིའུ་བྱས་འགྲོ་དེ། ལགས་ལགས་ལགས། སོ། ལགས། ལགས། ཨ་ནི་ད་འདི་ཚོ་འདིར་ད་འདི་མོན་པ་རྒྱལ་ཏེ། དེ་མོན་པ། འདི་ད་ང་ཚོ་རུའི་ཐེ་ད་ད་ནང་བཞིན་གྱི་ས་བརྐོ་ཡ་ད་ད་ནང་བཞིན་འོ་འདི་ནི་བྱེད་དགོས་རེད། ལགས་ལགས། ད་འདི་ཁ་ཚུར་ང་ཚོ་དམག་མི་སྟབས་དུས་རུའི་ཐེ། ལགས་ལགས། ཁྱེད་ཚོ་ཀུ་ལུ་ད་ག་རེ་ནས་ཅིག་ག་ལེ་ཡོད་རོ། ད་ག་རེ་ནས་རག་ཁག་པོ་འདུག་འདི་ཨ་ནི་ད་ལྟ་འདི། དུས་ཚོད་མང་པོ་འགོར་གོ་རོ། ལགས་རེད་ལགས་རེད། དུས་ཚོད་ཉུང་ཉུང་རེ་ཞིག་འདུག་འདི་ཏག་ཏག་རེད་རུའི་ཐེ། ལགས་ལགས། ད་ཚུར་ད་སྣུམ་ག་ས་དེ། སོན་དང་ལུད་གཅིག་པུ་བླུག་ཡ་ཞིག་མི། ལགས་རེད་ལགས་རེད། འོ་དེ་མི་ཞིག་གིས་བཏང་ད་རེད་རེད། འཐུང་པ་ནས་ཁོ་དུས་ཚོད་ནས་ཟ་གི་མ་རེད། ལགས་ལགས་ལགས། འོ་དེ་འདྲ་ཅིག་གི་གནས་ཚུལ་ད་དེ་འདྲ་ཅིག་གི་ཚུལ་འདུག་ད་དེ་འདི་མ་དང་འདི་ལ་ཁ་ཁར། ལགས། ཝོག་ཤོབ་འདི་ཅི་ལ་འདི་ཐོག་མ་འདི་ཅིག་བཙུགས་མཁན་འདི་ག་འདྲ་ཡིན་ན་ལགས། ཅིག་ལོ་རྒྱུས་འདྲ་པོ། ཐོག་མ་ལོ་རྒྱུས་རོ་འདི་འདྲ་ཅིག་གི་ཞིབ་པོ་ཅིག་ཧ་གོ་མ། ལགས་ལགས། ང་རང་ཡ་ད་ དམག་མི་ལ་ཉི་མ་ད་ལོ་13་14་ཙམ་དམག་མི་ལ་བསྡད་ཚར། ལགས་ལགས་ལགས། དམག་མི་ལ་བསྡད་ནས་ད་ཚུར་སླེབས་དུས་སྤྱིར་བཏང་ང་ལོ་17་ཙམ་དྲུང་བ་བསྡད་འདུག། ལགས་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 སོ། ཡིན་པས་ན་དུས་ལུགས་དུས་ད་དུས་གང་གང་ རིང་པོ་ཞེ་པོ་ཡོད་ཀྱི་རེད་བ། ད་འདི་ད་ཡོད་རེད། ད་འདི་འདྲ་ཡིན་ད་ཡིན་འདི་ངས་ནི་རྩ་བ་དེ་ཉམས་ད་ལྟ་གི་འདི། འདི་སྤྱི་མཐུན་མཉམ་འབྲེལ་གྱི་རེད་བ། ང་ཚོ། ཨ་ལས་སྤྱི་མཐུན་མཉམ་འབྲེལ། འདི་ད་སྤྱི་མཐུན་མཉམ་འབྲེལ། སྤྱི་མཐུན་མཉམ་འབྲེལ་གྱི་རེད། མཉམ་འབྲེལ་ཁོ་རང་ང་ཚོ་བོད་སྤྱི་མཐུན་མཉམ་འབྲེལ་རེད། འདི་མཉམ་འབྲེལ་གྱི་ཡན་ལག་ཆགས་རེད་བ། ཨ་ལས། མཉམ་འབྲེལ་ཡན་ལག་ཡིན་དུས་ང་ཚོ་བོད་མི་གཞིས་ཆགས་ག་བ་ཡིན་ན་མཉམ་འབྲེལ་གྱི་ཚོགས་པ་རེད། ཚོགས་པ་རང་རེད་རེད། འདི་ལ་ང་ཚོ་multi-purpose society ཞིག་རེད། རེད་རེད་རེད། སོ་སའི་ཊི་གི་ང་ཚོ་འདི་བྱས་བཞག་རེད། རེ་ཇི་སི་ཊྲེ་ཤན། གཞུང་འབྲེལ་གྱི་ཡིག་ཆ་བཟོས་བཞག་རེད། འདི་ལ་ཧར་དུ་རེ་ཇི་སི་ཊྲེ་ཤན་ལ་ཡོད་རེད། རེ་ཇི་སི་ཊྲེ་ཤན་ཡོད་དུས་ཙམ་པ་སོ་སའི་ཊི་གི་ང་ཚོ་མི་མང་གི་ད་གང་ཅི་བཟོ་གྲྭ་དེ་ཆགས་རེད། ཨ་ནི། འདི་ང་ཚོ་CDA ཁོ་རང་གི་བཟོ་གྲྭ་རེད། ད་གལ་ཆེ་མི་མང་ལ་ཁེ་ཕན་འདྲ་པོ་ཡོད་རེད་ད་རེད་བ། རེད་རེད། ཁེ་ཕན་ 100%ཐམ་པ་ཡོད་རེད། གང་ཡིན་ཟེར་ན་མི་མང་ཁེ་ཕན་དེ་ Central Tibetan Administration ཁེ་ཕན་ཁེ་ཕན་ཁེ་ཕན་མི་མང་ལ་རེ་སྡུག་ལྟ་ཡ་ཅིག་རེད། རེད་རེད་རེད་རེད། འོ་དེ་རེད། དེ་གཙོ་བོ་དེ་རེད། དམིགས་ཡུལ་འདྲ་པོ་དེ་རེད། དམིགས་ཡུལ་དེ་རེད། མི་མང་ལ་ཕན་ཐོགས་ཡ་དང་། མི་མང་ལ་ཕན་ཐོགས་ཡ་རེད། ལགས་སོ་ལགས་སོ། ཅིག་ཁེ་བཟང་དེ་ཆེན་པོ་མེད་ཡོད། ལགས། ནང་ན་ཞིག་ད་དེང་སང་ཊྲག་ཊར་ག་བ་ག་ས་ལ་ཡ་ཞིང་པ་ཁོ་རང་ཚོ་ཡ་ཡར་རྒྱས་འགྲོ་བསྡད་རེད་བ། ལགས་རེད་ལགས་རེད། ཨ་ནི་ཀེམ་གཅིག་ལ་ཡ་དཔེར་ན་ཆ་བཞག་ན་ཊྲག་ཊར་མང་པོ་ཅིག་ཆགས་བསྡད་ཀྱི་རེད་བ། རེད་རེད། སོ་སོ་སྒེར་གྱིས་ཉོས་ཡོད་རེད་བ་ག་ཤེད། སོ་སོ་སྒེར་གྱིས་ཨ་ནི་སྒེར་གྱིས་ཉོ་རེད། ཁོ་རང་གཅིག་པོ་གཅིག་གིས་ཁོ་རང་གཅིག་པོ་གཅིག་ཞིང་ཁ་ལ་ཐོན་འགྲིག་མ་རེད། སྤྲད་མ་སྤྲད་མ་རེད། ཁོ་རང་འདྲ་ཞིག་སྐྲ་བའི་བསམ་སྟངས་རེད་བ། རེད་རེད་རེད། ལགས་སོ། དེ་ལ་ཨིན་ཤུ་རེན་སི་ཊྲག་ཊར་གཅིག་ལ་ཆ་བཞག་ན་འགྲོ་སོང་དེ་ཨིན་ཤུ་རེན་སི་རེད་བ། ཨིན་ཤུ་རེན་སི་དུ་རེད། ད་ནང་བཞིན་ཊེག་སི་ཡོད་རེད། ལགས་རེད། ད་ནང་བཞིན་གྱི་ཕིཊ་ནེ་སི་ཡོད་རེད། ལགས་རེད། ཚང་མ་ད་སྤྲད་འོང་ཆོག་འདི་ཚང་མ་སྤྲད་འོང་ཆོག་འདི་ལགས་རེད་ལགས་རེད། འདི་སྟོན་ཡ་བྱེད་སོང་བྱས་ནས་ཁོ་ཚོ་ཡང་གོ་ཡ་བྱེད་འདི་གཅིག་ལགས་ལགས། ཨ་ནི་ཁོ་ཚོ་ལ་འདི་ཚང་ཀ་ཐོག་ཁ་ལ་ཁོ་རང་ཡིན་ན་གི་རེད་བ། ག་བ་ག་ས་རེད་བ། ཁོ་ཚང་གི་ཆགས་པ་ཡིན་གྱི་ཆགས་པ་རེད། ཨོ་དེ་ནས་ཁམས་སེང་ལ་ཏང་ཀང་འདི་ཡར་གང་ཆགས་འདུག་བ། ཁམས་སེང་ལ་ཏང་དེ་ན་ཆགས་པ་ཡིན་ཚེ་ག་ཡིན་མི་འདུག་བ། གང་ཟེར་ན་ཨ་ཕ་འདིར་ཆགས་བསྡད་རོ། ད་ན་ལི་ཁོ་རང་ན་ཨི་ཁང་ཆགས་བསྡད་འདུག་བ། ཡང་ཆགས་པ་རེད་ཟེར་མི་འདུག་བ། རེད་རེད་རེད། ན་ལི་ཁོ་རང་ན་ཆགས་པ་རེད་ཨི་ཁང་ན་རེད། དེ་ན་ད་ཨི་ཁང་འདི་ཡར་ཆགས་བསྡད་རོ། ལགས་རེད། ཡར་ཆགས་བསྡད་ཨི་ཁང་ཆེན་པོ་ཡིན་ནའི་རོ། ཁོ་ལ་ཆགས་པ་ཡིན་མ་བབ་ཡིན་འདུག་ལགས་འོང་། ཨི་ཁང་དཔེར་ན་ཕ་གི་ཆེན་པོ་འདུག་བ། ལགས་རེད། ནང་འདུག་བ་དེ། ལགས་རེད་ལགས་རེད། ནང་ལ་ཡོད་པ་རེད་ཞེས་ཁོ་མ་ལགས་རེད། གནས་ཐུབ་མི་འདུག་ཆགས་པ། ལགས་རེད། ད་ང་ཚོ་གལ་སྲིད་ཊྲག་ཊར་འཕྲོ་བརླག་འགྲོ་འགྲོ་བ་ཡིན་ན་འདི་བཟོ་མཁན་ཡོད་རེད་པས། ད་སྔོན་མ་རུ་གཅིག་ན་ད་ཚུར་སྐོར་ད་ཁྲལ་འགྲོ་མེད་ཀྱི་ཕར་ཚུར་ར་ནིང་འདི་རེད། དང་གཅིག་གི་རོ་སྣུམ་དང་ག་ཡ་སོ་ར་དང་ད་ག་ན་ཞིག་གི་གཅིག་ནཊ་བོལ་ཁ་བ་སི་སུམ་ཁ་བ་ལུས་བྱ་ཡ་འདྲ་བོ་དང་ཡང་མ་བཀོག་ནས་ཡང་གཅིག་ག་རེ་ཡ་དང་བཏང་ཡ་དང་གཅིག་རེད། བཟོས་ནས་ཡང་ཚུར་ཡོང་ཡ་དམིགས་བསལ་གྱི་གཅིག་བཟོས་ཀྱི་རོ། ལའོ། འདི་ཁ་ཡོད་འདི་དཀའ་ལས་ཁག་པོ་རེད་ལ་རེད། གང་ཟེར་ཊྲག་ཊར་ཁོ་རང་ནང་ལ་ཨལ་ཊར་ནེ་ཊར་ལ་སེལ་ཕི་སི་ཊར་ཊར་མོ་ཊར་ཁ་ཁ་རེད། ཨི་ཝན་ ཚང་མ་ཁ་ཁ་རེད་དོ། པར་ཊི་སི་ཁ་ཁ་མང་པོ་ རེད་རེད་རེད། པར་ཊི་སི་ཁ་ཁ་མང་པོ་ཡོད། འདི་ཚང་མ་མི་ སེ་ཐུང་མ་རོ། འཛོམས་པ་དམིགས་བསལ་སེ་ག་ ཡོད་མ་རེད། རེད། ད་ང་ཚོ་བཀོག་བྱས་སྦྱར། ཅེ་པམ་ཅར་འདྲ་པོ་ཆགས་ན། པམ་ཅར་རུ་ཆགས་དེ་འདྲ་ཆགས་ན་བྱུང་བ་ཡིན་ན་ང་ཚོ་སེ་ཐུང་རོ། ཡིན་པས་ནས་གི་རུ་བ། ད་ང་ཚོ་སེ་ཐུང་བྱུང་བ་ཡིན་ན་བཀོག་བྱས། རེད། བཀོག་བྱས་ཁ་ལེགས་མི་ཤིན་བཏང་བ་དང་ག་བ་བཏང་བ་དང་སྤྲད། དེ་ནས་ཡང་ཚུར་ཕི་ཊིང་ལགས་ལགས་ལགས། འདི་ལ་1960་ནང་གཅིག་ནས་ན་ག་རེ་ སྔོན་མ་ཆ་བཞག་ན། ཨ་ནི་ད་ལྟ་མངའ་སྡེ་གཞུང་གི་དེབ་སྐྱེལ་བྱེད་བཞག་ཨ་ནི་དེབ་སྐྱེལ་ནང་ནས་ནང་བཞིན་བྱས་སོ། དེབ་སྐྱེལ་འདི་དེབ་སྐྱེལ་ལུགས་སུ་འགྲོ་དེ་རེད། འདི་ཨ་རི་གཞུང་མཉམ་འབྲེལ་གཞུང་མཉམ་འབྲེལ་གཞུང་མཉམ་འབྲེལ་གཞུང་སོ་སའི་ཀོ་ཨོ་པ་རེ་ཊིབ་སོ་སའི་ཊི། འདི་ལ་འདི་ལ་མཉམ་འབྲེལ་གྱི་དངུལ་ཁང་ཡོད་རེད། ཡང་ཅིག་ད་ལྟ་དེ་མི་ཉིད་དང་ཡང་མི་མང་ལ་སོ་སོའི་ཁེ་ཕན་སྐབས་ལ་ཕན་ཐོགས་ཡ་དང་འོ་དེ་རེད། ད་ནང་བཞིན་ཞིང་པ་ལ་ཐོན་ལུད་ཚང་མ་མཉམ་འབྲེལ་གྱི་ནང་དུ་ རེད་རེད། ཞིང་པའི་གི་ཅིག་མ་ཐོན་ཁུངས་བྱུང་སོང་ན་མཉམ་འབྲེལ་རང་ལ་ཡང་ཕུལ་བྱས། མཇུག་མ་ད་ཅིག་མ་ཤེར་དང་མཉམ་འབྲེལ་གྱི་མ་རྩ་ཚུགས་སོང་ན་ད་ཡག་པོ་ཆགས་པ་ཡིན་ན་ང་ཚོ་ང་རང་ཚོ་ཨུ་རི་ས་གཞིས་ཆགས་ཀྱི་མི་མང་གི་ཁྱེད་ཀྱིས་ཅི་ན་འདི་ཡར་རྒྱས་འདི་ཡར་རྒྱས་བཏང་ཡ་ལ་རོ་བ་ལ་ཅིག་གོམ་པ་འདྲ་བོ་ག་འདྲ་སྤོས་ན་འཆར་གཞི་འདྲ་བོ་ཡོད་ན་ཡར་རྒྱས་བཏང་ཡ། ཁང་པ་དང་ད་ག་རང་རེད་ད། རེད་བ། ད་ཡར་རྒྱས་ད་འདོད་དམིགས་བསལ་བཏང་བ་བྱུང་ན་ཨ་ནི་མ་སློབ་གསོ་མཐོང་བསྡད་ས་ཅིག་ལ། ལ། ཡར་རྒྱས་དེ་འདྲ་བསམ་ཚུལ་རེད་ད། རེད་རེད་རེད་རེད། ཡར་རྒྱས་ད་གལ་སྲིད་ད་ང་རང་གི་ཐོག་ནས་བསམ་ཚུལ་རེད། ལ་རེད་ལ་རེད། ད་ཡར་རྒྱས་གལ་སྲིད་བཏང་ཡག་གི་ད་ངས་གཅིག་པོ་གཅིག་གིས་ག་ཡི་འདྲེ་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ། ནང་ནས་མར་ཕྱིན་དབུས་ནས་དབུས་ནས་མར་ཕྱིན་ལ། དབུས་ནས་མར་ཕྱིན་ནས་དབུས་གཅིག་ག་ལ་བ་ད་ཆ་ཆེན་འགྲིག་འུར་བ། ལ། འདི་གཞི་བཟུང་གཅིག་ལམ་སྟོན་གཞི་བཟུང་གཅིག་འགྲོ་ཡ་རེད། ལ་ལ། ང་ཚོ་དེ་ལ་དམིགས་བསལ་གྱི་ང་ཚོ་ལ་ཡ་པར་ཤིང་ཁ་ཁ་ཅིག་སེག་ཤན་ཁ་ཁ་ཅིག་ལས་ཀ་བྱེད་མཁན་ཡོད་དུས་ར་བ། ལ། འདིའི་སྒང་ལ་ཞེ་དྲག་ཅིག་ཅིག་དམིགས་བསལ་གྱི་ཀླད་པ་བཏང་བྱས་ད་འདི་ནི་དམིགས་བསལ་ག་ཡ། ཇི་ལྟར་ངེད་ཀྱིས་ང་རང་ཚོར་བ་འདྲ་པོ་ག་རེ་བྱུང་སོང་ལབ་ན་ང་སྔོན་མ་འདི་སྐྱེས་སྐྱོ་ར་བ། རེད་རེད། འདི་ཆུང་ཆུང་སྒང་འདི་མང་པོ་སླེབས་ཀྱི་ཡོད་བ། འདི་ད་ཀྲག་ཀྲག་བཟོ་ཡ་རེད། པད་མ་དབང་རྒྱལ། ངས་ནི་པད་མ་དབང་རྒྱལ་ར་བ། འདི་ནམ་རྒྱུན་ཅིག་མང་པོ་མཐོང་བསྡད་ཀྱི་ཡོད། ནམ་རྒྱུན་སྔོན་མ་ཡོང་དུས། ཅིག་བཟོས་བསྡད་མཁན་འདྲ་བོ་ཅིག་བི་ཟི་འདྲ་བོ་ད་འདི་ཅིག་ཚ་ཚ་འུར་འུར་འདྲ་བོ་ཅིག་རེད་བ། སྔོན་མ་ཡིན་ན་ད་ང་ཚོ་ཆུང་ཆུང་སྐབས་རེད་བ། ལོ་15 16 ད་12 13་དེ་བ་སྐད་ཆ་རེད་བ། ད་ད་ལྟ་འདུག་ལྟ་དུས་ཏིས་ཅིག་ད་ཁོ་ཁང་པ་རེད། དེ་ནས་ཅིག་དེ་བ་ད་མ་ཤིན་དང་དེ་ཚོ་རེད་བ། ལག་ཆ་ཉམས་ཆག་འགྲོ་དེ་འདྲ་དེ་འདྲའི་ཚོར་སྣང་ཅིག་སླེབས་སོང་རེད་བ། འདི་མ་འོངས་པ་ལ་ཡང་ཅིག་གི་ཡར་རྒྱས་འགྲོ་ཡ་ལ་ད་ང་ཚོ་གི་ཁྱེད་ཀྱི་ཡང་། བདེན་པ་རེད། ད་འདི་བདེན་པ་རང་རེད། ཡིན་པས་ན་སྔོན་མ་ན་ད་འཚོ་བ་ཚང་མ་གནས་སྟངས་ཅིག་ཚང་མ་ལ་མཐུན་རྐྱེན་ཅིག་མེད་དུས་གོ་ལ། འདི་ཝརཀ་ཤོབ་རང་ལ་ཡ་ཅིག་མཉམ་འབྲེལ་ཁོ་རང་གི་ཡོད་བསྡད་དུས་གོ་ལ། ལས་ཀ་བྱེད་མཁན་དང་ནས་ག་རེ་ཕྱོགས་ལ་ནས་ཅིག་རག་བདེ་བོ་དང་བྱེད་མཁན་བྱེད་བདེ་བོ་དང་བྱེད་མཁན་ཅིག་གི་པར་ཤིང་རག་བདེ་བོ་དེ་འདྲ་ཆགས་འདུག་རེད། ད་ད་ལྟ་ཚང་མ་མཐུན་རྐྱེན་ཚང་མ་ལ་ཅིག་ཡོད་བསྡད་འདུག་བ། ད་སོ་སོ་སོ་གི་འདི་ལས་སོ་སོ་གི་འདི་ལ་ནི་ལ་འགྲིག་མ་རོགས་ད། སོ་སོ་ཡར་རྒྱས་ཅིག་འགྲོ་དུས་སོ་སོ་འདི་ག་ལ་མཐོང་གི་རེད་བ། རེད་རེད་རེད་རེད། སོ་སོའི་ལས་ཀ་དེ་མགོ་འཐོམ་དེ་གཞུང་གི་དེ། ལས་ཀ་ཚུར་ཡོང་ཡ་དང་ཕར་ཡོང་ཡ་དང་དེ་འདྲ་མི་ཚེ་ཡ་ཆགས་དགོས། ལ་རེད་ལ་རེད། སོ་སོའི་ཀྲག་ཀྲག་ཆགས་བཞིན་ཨོ་ཏོ་སི་ཡི་ཉམས་ལ་རེད་ལ་རེད་ལ་རེད། ད་འདི་ག་ལ་ད་འདི་ལས་སྤོས་ཀྱི་ད་ག་རེ་བྱེད་དགོས་བསམ་ན་ད་སོ་སོའི་བསམ་ཚུལ་རེད་བ། ད་འདི་ཀྲག་ཀྲག་མི་ཚོ་དཔེ་འཇོག་གསུམ་དཔེ་ཆ་བདུན་ཟེར་རོ། བདུན་ནི་གསུམ་བཞག་ལའོ། ཕ་གི་ཕ་གི་མི་ཤིན་གཉིས་སོ། ལའོ་ལའོ། འདི་འདྲ་གཅིག་གི་བསམ་བློ་ཡོད། ད་འདི་འདྲ་གཉིས་བཞག་ཨ་ནི་ཕ་ཨེམ་ལི་མེན་ཡོད་རོ། ད་ལའོ། དཔེ་ཆ་ཀྲག་ཀྲག་གི་རྐུབ་ལ་ལས་ཀ་བྱེད་མཁན། ལའོ་ལའོ། ཨེམ་ལི་མེན། ལའོ། འདི་པར་ཤིན་ད་ཚང་མ་ལ་མི་འདུག་ད། ལའོ་ལའོ་ལའོ། ད་ལའོ། ཚང་མ་ཀྲག་ཀྲག་ཀོམ་པི་ཊི་ཤན་རེད། ཁོ་བྱེད་ཀ་ལས་ཀ་ཡིན་འདི་འདྲ་གི་པར་ཤིན་ཨེ་ཁ་ས་དེ་ཨེམ་ལི་མེན་པར་ཅིག་བཞག་རོགས། ལའོ། ཚོང་ཁང་ཅིག་ལའོ། འདི་ཚོང་ཁང་དེ་ཡོད་ནི་མི་ལ་ཡ་མཐུན་ལམ་བཟོ་གི་རེད་བསམ་གི་འདུག་ང་རང་། ཨ་ལེ་ལའོ་ལའོ་ལའོ། ཚོང་ཁང་ད་དེ། ཚོང་ཁང་ཅིག་ཡོད་རོགས་ད། ལའོ་ལའོ་ལའོ། ཁ་ས་དེ་ཨེ་རེ་ཁོ་རང་ལ་ག་ཁུ་ཡོད་མ་རེད། ལའོ། འདི་མེད་དུས་ཁོ་འདི་ཁོ་ད་ང་ཚོ་སུ་པར་མར་ཀེ་ཊི་ཅིག་བཟོ་གི་རོགས། ལའོ་ལའོ། འདི་ཕ་གི་སུ་པར་མར་ཀེ་ཊི་རྙིང་པ་དེ་ད་སྟོང་པ་ཆགས་ན། ལའོ། འདི་གི་པར་ཊི་ཤན་འདི་ང་ཚོ་ལ་མཉམ་འབྲེལ་ད་མཉམ་འབྲེལ་ནང་དུ་ཡོད་རོགས། ཡོད་པ་རོགས། ད་འདི་འདྲའི་ཅིག་འཆར་གཞི་ཞིག་ཡོད་ན། ལའོ། ཨ་ནི་ཚང་མ་ལ་ཡ་རྒྱུག་ཅིག་མཐུན་ལམ་སེལ་གི་རེད་བསམ་པ་ལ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 ། རྒྱ་གར་དུ་མེད་པ། ཚང་མ་ལ་མེད་པ། འདིར་འདིར་འདིར་འདིར། འདི་ཚོང་ཁང་དུ་མེད་པ། ལའོ་ལའོ་ལའོ་ལའོ། ད་ཀྲག་ཀྲག་ཁོ་རང་གི་རོ། འདི་གི་བེ་སི་བྱས་ནས་ཨེ་ཌི་ཝན་ཊེ་ཇི་ལེན་རེད་རོ། རེད་རེད། སོ་སོ་ཡིན་ན་ཨོ་ད་འདི་མཐུན་ལམ་བཟོ་ཡ་དེ་གཅིག་ལས་ཀ་གཅིག་རེད། ད་ག་ནང་བཞིན་འགྲོ་ཡ་གི་ལས་ཀ་གཅིག་ལ་རེད། ན་རེ་ཡོད་དུས་མཐོང་གི་འདུག་མཐོང་ལོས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 ། ཨེ་འདྲ་འགྲོ་ཞིག་ད་ངས་དམིགས་བསལ་གཅིག་ཞུ་ཡ། གཅིག་གཅིག་འདི་ཕྱིར་བ་ད་ག་ནང་བཞིན་གྱི་ད་ད་ལྟ་མུ་མཐུད་ཕར་ལས་དུ་ར་ཨ་ནི་པེ་རེ་ཤར་ང་ཚོ་གི་དཔེར་ན་སར་བི་སི་སེན་ཊར་རེད་རོ། ལའོ་ལའོ་ལའོ། འོ་འདི་ཡིན་དུ་སར་བི་སི་སེན་ཊར་གཅིག་བྱས་ཙང་འོ་འདི་སང་ལ་ལའོ་གནད་འགག་ག་ལ་རེད་ལ་རེད། ལམ་ཁ་ད་པ་སེ་བསྡད་ས་ཅིག་ལ། ལ་རེད་ལ་རེད། མཐོང་ས་མཐོང་བདེ་བོ་ཅིག་ལ། ལའོ། འགྲོ་བདེ་བོ་མཐོང་བདེ་བོ། ལའོ། དེ་འདྲ་དགོས་འདུག་ལའོ་ལའོ། མཐོང་བདེ་བོ་ཨོ་སར་བི་སི་ལའོ་དེ་འདུག་ས་ལའོ། བེ་སི་དེ་བྱས། ཨོ་བེ་སི། དེ་ཡན་ལག་འགྲོ་ཞིག་ཡན་ལག་མ་རེད། སྤྱི་བཏང་མཉམ་འབྲེལ་གྱི་ས་ཆ་ར་ལ་ ཡོད་རེད་བ། ཡོད་རེད་བ། སུ་པར་མར་ཀེ་ཊི་ཞིག་ལའོ། ས་ཆ་དེ་ཚོ་ཡོད་དམིགས་བསལ་ཡིན་ཏེ་ཡ་ཐུག་ཐུག་ཐུག་ཞེ་དྲག་ཤེས་ཡོང་ཡོད་མ་རེད། ལ་རེད་ལ་རེད། དེ་ནས་ཁྱེད་རང་འདི་ན་ལ་ཅིག་བི་ཌིའོ་གཏོང་གི་འདུག་བ། ངེད་ཀྱིས་ཡ་ཅིག་ལའོ་ཞིག་བྱེད་འདུག་བ། འདི་ལ་སྤོ་ཡ་ངེད་འདུག་ལ་རེད་ལ་རེད། བསམ་ཚུལ་རེད། ལ་རེད་ལ་རེད། བསམ་ཚུལ་དེ་ག་བ་སུ་ལས་སུ་འགྲོ་བ། གོ་ལོ་ཐེབས་འགྲོ་བ། རེད་རེད། གོ་ནོར་ཐེབས་ཉེན་ཁ་ཡོད་རེད་བ། དེང་སང་འོ་རེད་རེད་རེད། གོ་ལོ་ཐེབས་ན་ཁྱོད་གང་ཅི་མ་ཅི་ཤེས་འགྲོ་བ་ལས། ལའོ་ལའོ་ལའོ། སྤྱི་བཏང་གི་ལའོ་ལའོ། སྤྱི་བཏང་གི་དེ་ད་ང་རང་བསམ་པ་ལ་ད་ཁྱེད་ཀྱི་དགོངས་འཆར་གསུངས་ཤག་རེད་བ། དགོངས་འཆར་གསུངས་ཤག་དུས་ད་འདི་ལ་འགལ་བ་རྩ་ནས་ཡོད་མ་རེད་བསམ་གི། ག་ཟེར་ན་དེང་སང་ད་ལས་ཀ་ཆུང་དྲགས་ག་ཚོད་ཅིག་ཡིན་ནའི་རེད་བ། ཀམ་པ་ནི་གི་ཡིན་ནའི་རེད། གཞུང་འབྲེལ་ཡིན་པའི་ཡིན་ནའི་རེད། ཁོ་བསམ་ཚུལ་ལ་ཟེར་མཁན་འདི་ག་པར་བཤད་ནས་བཤད་ཆོག་གི་རེད་བ། ཆེད་མངགས་དེ་འདྲ་ དེ་འདྲ་ཡིན་དུས། དེ་འདྲ་ཉེ་ཆར་རང་ག་ཚོད་ང་ཚོ་དེར་ཉི་མ་འགན་འཛིན་ལྷན་ཚོགས་དེ་མེད་ནས་རྒྱུན་རིང་པོ་ཡོང་གི་རེད། ལ་རེད། ད་ཕྱིས་སུ་འགན་འཛིན་ལྷན་ཚོགས་སླེབས་བྱས། ལ་རེད། ར་ར་རུ་རུ་ཆགས་བྱས། ད་འགན་འཛིན་ལྷན་ཚོགས་ཁོ་རང་གིས་ཡང་བསམ་ཚུལ་མང་པོ་ཅིག་འཁྱེར་སླེབས་རོགས། དེར་དེར་དེར། འཁྱེར་སླེབས་དུས་ཁོ་རང་ཚོ་གི་ཚོགས་པ་ཡང་གནས་དུས་ཅིག་ཨ་གེན་སི་ཏུ་ཆགས་འགྲོ་ངེས་འདུག་ཅིག་ལའོ། ཨེ་འདྲ་རུ་ཆགས་ཡོད། ད་ནང་གི་ད་ནི་ཁོ་རང་ལའོ། བི་ཌིའོ་ནང་དུ་ལའོ། ལགས་སོ་ལགས་སོ། གང་ཡིན་ད་ནི་ཉེ་ཆར་རང་ག་ད་འགན་འཛིན་ལྷན་ཚོགས་སླེབས་ཚར་ས་རེད། ལགས་སོ་ལགས་སོ། ཚར་ཟིན་དུས་བ་ད་འགན་འཛིན་ལྷན་ཚོགས་ཀྱིས་ད་ཁོང་ཚོ་ལ་ཡ་ད་ཞིག་གི་དབང་ཆ་ཡོད་རེད། དབང་ཆ་ཡོད་པ་ནང་བཞིན་གྱི་ཡར་རྒྱས་ག་རེ་བཏང་དགོས་འདུག་ལའོ་ལའོ། ག་རེ་བྱེད་དགོས་འདུག་ལའོ། བསམ་ཚུལ་ཁོ་རང་ཚོ་རང་གི་ད་ལའོ། གཞིས་ཆགས་ཁོ་རང་ནང་ལ་ཡ་འགན་འཛིན་ལྷན་ཚོགས་12 13་བྱས་བ། ལའོ། 12 13་འདི་གི་གོ་རབས་གོ་རབས་གནས་རབས་བྱས་ནས་ལའོ། དམིགས་བསལ་གྱི་ཝརཀ་ཤོབ་མཉམ་འབྲེལ་ཁོ་རང་ཚོ་བྱས་ནས་ཡང་བཞི་ལྔ་ཞིག་ཁག་ཁག་ཡོད་རེད། ལགས་སོ་ལགས་སོ་ལགས་སོ། ད་ཁོ་རང་ཚོ་རང་གི་བསམ་ཚུལ་བསྡུ་རུབ་བྱས་ནས་ལའོ། ག་རེ་བྱེད་དགོས་འདུག་ཀྲག་ཀྲག་ཡར་བཏང་དགོས་འདུག་ག་ཡེ་ཁོ་རང་ཚོ་ལ་རེད་ལ་རེད་ལ་རེད། ཀྲག་ཀྲག་ཁོ་རང་རང་དོ་སྣང་ ལ་རེད་ལ་རེད། ཀྲག་ཀྲག་ཁོ་རང་རང་དོ་སྣང་ཡིན་པ་དེ་ཡག་པོ་རེད། ད་དེང་སང་མི་དེ་ག་རེའི་ཐོག་ལ་ཡིན་ན་ཀོམ་པི་ཊི་ཤན་དཔེ་ཀོམ་པི་ཊི་ཤན་རེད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 ། ད་ངེད་ཀྱི་ད་ལྟ་ཁ་སང་མི་ལ་ཡ་མེད་སྐྱོ་བྱུང་། རེད་རེད། འདི་དགོས་ར་ད། མི་ལ་མེད་སྐྱོ་བྱུང་ར། ཀོམ་པི་ཊི་ཤན་ཁོ་དང་འབྲེལ་བ་ཡོད་སྐྱོ། ལ་རེད། མི་དང་མེད་སྐྱོ། ལ་རེད། ཚོང་ཁང་བྱུང་ར། ང་རང་གི་བསམ་ཚུལ་རེད་རེད་རེད། ད་ཕ་ཚོང་ཁང་ཡིན་ན། ཨ་ནི་འདི་ཨེམ་ལི་མེན་སོ་སོ་གི་ལས་ཀ་100%་ངས་སྤྲད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ང་རང་ཚོ་དེ་ལ་ཡ་ད་ཀྲག་ཀྲག་རེད་རྒྱུ་དཔེ་ཆ་བོད་ལ་ཡ་ཀྲག་ཀྲག་ཁོ་རང་15 16་ཟེར་རེད། ཡོད་རེད། 15 16་ཆགས་བསྡད་རེད། ལགས་ལགས། བོད་པ་ཁོ་རང་། ལགས་ལགས་ལགས། ད་མཉམ་འབྲེལ་ལ་ དེ་ཚོ་དེ་ཡོང་གི་རེད་བ། གལ་སྲིད་ཆེ་ཅིག་ཚོང་ཁང་འདྲ་པོ་ཡོད་ན་རེད་བ། ཚོང་ཁང་ནང་ལ་ཨོ་ཊོ་མེ་ཊིག་རེད། ཁོ་ཅ་ལག་དགོས་རེད་བ། ཐོག་ལས་བཟོ་ཡ་ཡིན་རེད་བ། ལ་རེད། ད་ག་ནང་བཞིན་གྱི་སྒེར་གྱི་ཀྲག་ཀྲག་ག་ཚོད་འདུག་འདི་རེད་བ། རྒྱ་གར་གྱི། ལ་རེད། འོ་དེ་འདྲའི་སྒང་ལ་ངས་བེ་སི་བཞག་བྱས་རེད་བ། ལགས་ལགས་ལགས། ངས་དེ་འདྲའི་ཉམས་མྱོང་གི་ཐོག་ནས་ཁྱེད་ཉམས་མྱོང་གི་ཐོག་ནས་གསུང་གི་འདུག་ད་དེ་གི་ཅིག་ལ་རེད། ལས་ཀ་བྱེད་པའི་ཉམས་མྱོང་ནང་ལ། ལ་རེད་ལ་རེད། ད་དེ་གི་ཅིག་ཐོག་ལས་བཟོ་ས་རེད་མ་རེད་དེ་འདྲ་ཅིག་ཡོད་རེད་བ། ད་ འདི་རེད་འདི་རེད། ཀམ་པི་ཊི་ཤན་ཆགས་བསྡད་འདུག་རེད་རེད། མི་ཁོ་རང་ག་ལ་ཀམ་པི་ཊི་ཤན་ ཀམ་པི་ཊི་ཤན་ཆགས་བསྡད་རེད། སྒེར་རེད་ན་སོ་སོའི་ཐོག་ནས་ག་འདྲས་ཁོ་ལ་ཌའི་ཝར་དེ་ལ་ག་འདྲས་བྱེད་ཀྱི་ཡོད་རེད་ད། རེད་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 རེད། དེ་རེད་དེ་རེད། ཨ་ནི་ཤ་ཤན་ཚང་མ་ལ་ཞིག་ངའི་ཌའི་ཝར་ཡིན་པར་བཞིན་འགྲོ། ཚང་མ་ལ་ཁོ་རང་ལ་ཡ་ཅུ་རེ་ག་འདྲས་བཟོ་དགོས་འདུག་རེད་རེད་རེད། ལ་རེད། བས་ཁོ་རང་ག་འདྲས་བྱ་དགོས་འདུག་དེ་ལ་དཔེ་ཁོ་ག་རེ་བྱེད་དགོས་འདུག་ད་ཁོ་རང་ཨིན་ཊ་རེ་སི་ཊི་ལ་རོ་ཁོ་རང་ལ་ཡ་དཔེ་ཞུ་བྱེད་ཡ་རེད་ད། དེར་དེར་དེར་ལ་རེད། འདི་ང་ཚོ་ལ་གང་ཡིན་ཟེར་ན་ང་ཚོ་ལས་བྱེད་ཚོགས་པའི་ཞུ་མཉམ་འབྲེལ་གྱི་ཚོགས་པ་ཞིག་ང་ཚོ་ཡོད་དུས་རོ་གང་ཚོ་མ་ཞུ་བྱེད་འདོད་ཡོད། ལ་རེད་ལ་རེད། ང་རང་སོ་སོ་ཡ་ཅིག་ཚོགས་པ་ཀྱང་འདི་ངས་ལ་རེད། ཡང་སེ་ཡང་སེ་སྤྱིར་བཏང་ངའི་བསམ་བློ་ལ་གལ་སྲིད་འདི་པ་རའི་ཝེ་ཊའི་ཟེ་ཤན་བྱས་པ་ཡིན་ན་ག་འདྲ་ཡོད་ན། ད་སྒེར་འདྲ་བོ་བྱེད་རོགས་ལ་ཆ་ཚང་ཅིག་ལ་ཕར་བཙོང་བྱེད་རོགས་པ་རའི་ཝེ་ཊའི་ཟེ་ཤན་འདྲ་བོ་བྱེད་ན། ད་འདི་ད་སྤྱི་དང་ད་མཉམ་འབྲེལ་ཁོ་རང་གི་ཡ་གང་མཐོ་ས་གི་ལག་པ་རེད་བ། རེད་རེད་རེད་རེད། ག་འདྲས་ག་ལ་དེ་བས་སུ་སུ་ཅིག་ཡོང་ཁུངས་ག་འདྲས་ག་ལ་བཞག་འོ་དོ་ཁོ་ལ་ཁྲི་ཀ་ཁོ་ལ་བོགས་མ་ག་འདྲས་ ཁྲི་ཀ་འདྲ་བོ་བཏང་བཏང་ཡ་ཡོད་རེད་བ། དེང་སང་བོགས་མ་བཏང་ཡ་དེ་འདྲ་ཡོད་རེད་བ། ལིས་ག་འདྲས་སྤྲད་འོ་དོ། འདི་རེད། འདི་ལ་པ་མཉམ་འབྲེལ་ལ་ཡ་ག་འདྲས་ཁོ་ཚོར་རྒྱུས་མངའ་བྱེད་ཐུབ། འདི་རེད་འདི་རེད་འདི་རེད། འདི་འདྲས་ལྟ་གི་རེད་བ། འདི་རེད་འདི་རེད། ད་འདི་ཁག་པོ་ཞིག་རེད། ཁག་པོ་རོ། སྒེར་ཞིག་ཚུར་བསྡད་ཡ་ལེན་ཞིག་འདུག་ཕ་ག་ལ་སྤྲད་འོ་རོ། པ་འདྲ་གི་ཁག་པོ་རེད་ཟེར། ཁག་པོ་རེད་ཁག་པོ་རེད། མི་ང་ཡིན་ཟེར་ནས་རོ། ངའི་པེན་ཆ་ཤན་ཁག་པོ་རེད་ཟེར། ལའོ་ལའོ། ཁོ་བུ་ལོན་ཉེན་ཁ་ཡོད་རོ། པ་འདྲ་གི་གང་ཡིན་ཟེར་ན་དེ་ལ་ཕེ་སི་དེ་རོ་ཐི་རི་པེན་ཆ་ཤན་མི་ཤིན་གི་ལས་ཀར་བྱེད་འོ་རེད། ཕེ་སི་དེ་ཕེར་ཁོ་ཐི་རི་ཕེ་སི་རེད། འདི་རོ། ཝན་ཕེ་སི་ཊུ་ཕེ་སི་ཡོད་མ་རེད། རོ། ད་འདི་ཝན་ཕེ་སི་ཊུ་ཕེ་སི་བཟོས་ལ་ཡང་འདི་ལ་ཡང་མང་པོ་ཅིག་ཆོག་མཆན་འགྲོ་དགོས་ཡང་མ་རེད་རེད་རེད་ལའོ། དེ་ལོ་མ་སྔོན་མ་ནས་ཡོད་དུ་འགྱུར་བ། ལ་རེད་ལ་རེད། ད་ནང་བཞིན་གྱི་མོ་ཊར་དང་འདི་ཚང་མ་ཐི་རི་ཕེ་སི་སྒང་འགྲོ་དགོས་རོ། འདི་ཡིན་དུས་ཁོ་བརྗེ་པོ་རྒྱག་པ་ཡིན་ན་ཡང་འདི་ཚོ་ལས་ཀ་མེད་ཆགས། ལ་རེད་ལ་རེད་ལ་རེད་ལ་རེད། འདི་འདྲ་ཅིག་གི་དཀའ་ངལ་ཐུག་འདུག་ངས་ཀྱི་ཁག་པོ་རེད་བསམ་གི། ལ་རེད་ལ་རེད། ང་ཡིན་ལ་ནས་ངས་ཁག་པོ་རེད་བསམ། ཁག་པོ་རེད་ཁག་པོ་རེད་ལ་རེད། ངས་འདི་འདྲ་ཞིག་ག་ལ་ངས་བསམ་བློ་འདི་འདྲ་ཞིག་ག་ལ་ངས་འདུག་སོ་བཞག་ན་ག་འདྲ་ཡོང་ས་རེད་བསམ་པའི་ཆོག་དེ། འོ་དེ་འདྲ་འགྲོ་ང་རང་བསམ་བློ་རེད། ད་འདས་པའི་ཉམས་མྱོང་ནང་ལ། ལགས་སོ་ཐུགས་རྗེ་གནང་། ལགས་སོ་ཁྱེད་མཚན། མཚན། མིང་ཐུབ་བསྟན། ཐུབ་བསྟན་བྱས་འདི་ང་ཚོ་ད་ལྟ་ད་མེ་ནེ་ཇར་རེད་བ། འདི། མེ་ནེ་ཇར་ནི་ག་རེ་མེད། མེ་ནེ་ཇར་ང་ཚོ་སྒང་ལ་ཡོད་རེད། སྒང་ལ་བྱས་ཁྱེད། འདི་འོག་ལ་ཡ་ཨེ་སི་སི་ཊེན་མེ་ནེ་ཇར་ཨེ་སི་སི་ཊེན་རེད་བ། ཕོར་མེན་ཨེ་སི་སི་ཊེན་རེད་ར། ལགས་སོ། འོ་དེ་འདྲ་རེད། ད་ང་མཉམ་དུ་བ་ད་ང་ཚོ་མཉམ་དུ་གུ་རུབ་ཕྱིན། ལགས་སོ། ཕར་ཚུར་ག་བ་ཡིན་ན་ཕྱི་ལོགས་ལ་ཡིན་ཅིག་གི་རིལ་འགྲོ་དང་སྒེའུ་ཁུང་འགྲོ་དང་སྒོ་དང་ག་རེ་ཌི་མཱན་ཌི་ག་རེ་ཌི་མཱན་ཌི་ཡིན། འདི་ལ་ཚལ་ནག་པ་འགྲོ་ཨ་ནི་ཚུར་སླེབས། ལགས་སོ་ལགས་སོ། འདི་ལ་ཕར་ཚུར་ཌི་མཱན་ཌི་སླེབས་ཨ་ནི་མི་དེ་མིང་ལགས་སོ་བྲིས། ལགས། ཨ་ནི་ད་ནི་ཞིག་ཅ་ལག་ཚོ་ཌི་མཱན་ཌི་སྤྲད་དུས་ག་ལ་ཨ་ནི་ང་རང་ཚོ་འགན་འཛིན་དང་མཉམ་དུ་འབྲེལ་བ་བྱེད་མི་འདུག་ལགས། འོ་དེའི་བར་དུ་ང་བྱེད་དེ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། འགྲེལ་བཤད་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་།